སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་རླབས་འཕྱུར་བཞིན་པའི་དུས་འདིར་ཐུགས་སྨོན་གསོལ་འདེབས་དང་ཞལ་འདེབས་གསོལ་སྩལ་གནང་འདུག། རྒྱ་གར་ནང་ཡོད་པའི་བོད་མིའི་སྤྱི་ཚོགས་ཁྲོད་ཀོ་བིཌ་19་ཏོག་དབྱིབས་ནད་ཡམས་ཕོག་མཁན་ཇེ་མང་དུ་འགྲོ་བཞིན་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཡང་ནད་ཡམས་ཕོག་མཁན་གྱི་གྲངས་འབོར་ཇེ་མང་དུ་འགྲོ་བཞིན་འདུག། རྒྱ་ནག་གཞུང་གིས་བོད་ནང་ཆབ་སྲིད་དང་སྤྱི་དམངས་སོགས་ཀྱི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་གི་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོའི་ནང་ཐེར་འདོན་བྱས་འདུག། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་3་པའི་ཚེས་18་དང་ཕྱི་ལོ་2021་ཕྱི་ཟླ་4་པའི་ཚེས་29། གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ཀོ་བིཌ་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་གནས་བབ་ཧ་ཅང་ཛ་དྲག་རང་བཞིན་ཅན་ཆགས་པའི་དུས་འདིར། ཐུགས་འཚབ་དང་བཅས་རྒྱ་གར་གྱི་སྲིད་བློན་ངལ་སེལ་རོགས་སྐྱོར་ཐེབས་རྩར་ཞལ་འདེབས་གསོལ་སྩལ་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་ནང་ཀོ་བིཌ་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་འཕྱུར་རླབས་རིམ་པ་གཉིས་པ་ཞིག་བྱུང་སྟེ། འདས་པའི་ཉིན་གྲངས་འགའ་ཤས་ནང་མི་ས་ཡ་1་ལྷག་ལ་རྣམ་པར་འགྱུར་བའི་ཀོ་བིཌ་19་ནད་འབུ་ཕྲ་མོའི་ཏོག་དབྱིབས་ནད་ཡམས་ཕོག་པ་དང་། མི་གྲངས་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བཞིན་པའི་གནས་སྟངས་ཧ་ཅང་གི་ཛ་དྲག་པའི་སྐབས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་འཚབ་ཆེན་པོའི་ཐོག་ནས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་མཚན་ཐོག་རྒྱ་གར་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་པའི་བཀའ་ཡིག་ཞིག་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་རྒྱ་གར་ནང་ཀོ་བིཌ་19་ནད་ཡམས་ངལ་སེལ་དང་འབྲེལ་བའི་རྒྱ་གར་སྲིད་བློན་གྱི་ཐེབས་རྩར་ཕྱག་དངུལ་ཞལ་འདེབས་གསོལ་སྩལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་4་པའི་ཚེས་27་ཉིན་རྒྱ་གར་གྱི་སྲིད་བློན་ལ་གནང་བའི་བཀའ་ཡིག་དེའི་ནང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྒྱ་གར་གཙོས་པའི་འཛམ་གླིང་རྒྱལ་ཁབ་མང་པོའི་ནང་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་ཐད་ཐུགས་འཚབ་ཡོད་པ་དང་། གོ་སྐབས་དེ་བརྒྱུད་ནད་ཡམས་ཁྱབ་གདལ་ཤུགས་ཆེ་འབྱུང་བཞིན་པའི་དུས་འདིར། སྙིང་སྟོབས་ཆེན་པོས་མདུན་དུ་ཐོན་ནས་ལས་དོན་སྤེལ་མཁན་ཚོར་རྗེས་སུ་ཡི་རངས་དང་། ཡང་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་སེལ་རྒྱུར་ཕྱོགས་ཡོངས་ནས་འབད་བརྩོན་བྱེད་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁ་མགྱོགས་མྱུར་མེད་པར་འགྱུར་བའི་ཐུགས་སྨོན་མཚམས་སྦྱོར་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་གཟེངས་རྟགས་ཀྱི་ལྷན་ཚོགས་ཐོག་ང་ཚོ་གནས་ཡུལ་གྱི་གོ་ལ་སྲུང་སྐྱོབ་བྱེད་དགོས་པ་གལ་ཆེ་ཡིན་པ་བཀའ་གནང་བའི་ཐོག་འགྲོ་བ་མིའི་རིགས་རྒྱུན་གནས་ཐུབ་པ་དང་གོང་འཕེལ་འགྲོ་རྒྱུར་ཡང་གོ་ལ་སྲུང་སྐྱོབ་བྱེད་མིན་ལ་ཐུག་ཡོད་པ་བཀའ་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ནོ་བེལ་གཟེངས་རྟགས་ཚོགས་ཆུང་དང་ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་སློབ་གསོ་ཁང་། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཉམས་ཞིབ་གནང་མཁན་པོ་ཊི་སི་ཊམ་བསྟི་གནས་ཁང་བཅས་མཉམ་འབྲེལ་གྱི་འགོ་ཁྲིད་འོག་སྤྱི་ཟླ་4་པའི་ཚེས་26་ནས་ཉིན་གྲངས་གསུམ་གྱི་རིང་དྲ་ཐོག་བརྒྱུད་གོ་ལའི་གནམ་གཤིས་ཚ་དྲོད་དང་ཁོར་ཡུག་སྲུང་སྐྱོབ་བྱ་ཕྱོགས་ཐད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། དྲ་ཐོག་ལྷན་ཚོགས་འདིའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་གོ་ལ་དང་ང་ཚོའི་མ་འོངས་ཞེས་གོ་ལ་འདི་འགྲོ་བ་མིའི་རིགས་ལ་རྒྱུན་གནས་ཐུབ་པ་དང་གོང་འཕེལ་འགྲོ་བཞིན་པ་འབྱུང་ཐབས་ཀྱི་ཐབས་ལམ་སྐོར་བཀའ་སློབ་སྩལ་གནང་སོང་། In education, not much pay attention about the ecology or oneness of humanity. ༸གོང་ས་མཆོག་ལ་ཁོར་ཡུག་དང་འགྲོ་བ་མི་ཐམས་ཅད་གཅིག་པ་ཡིན་པའི་གནད་དོན་དང་འབྲེལ་བའི་དམིགས་བསལ་བཀའ་འདྲི་ཞུས་པའི་བརྙན་ཐུང་ཞིག་རྒྱང་སྲིང་གནང་བའི་ནང་། ༸གོང་ས་མཆོག་གིས་གོ་ལ་ནི་འཛམ་བུ་གླིང་གི་མི་འབོར་ཐེར་འབུམ་7་ལྷག་ཚང་མའི་ཁྱིམ་ཡིན་སྟབས། ཤེས་ཡོན་ཐོག་ནས་སློབ་མ་དག་ལ་ཁོར་ཡུག་སྲུང་སྐྱོབ་དང་བདག་གཅེས་བྱེད་རྒྱུ། དེ་བཞིན་འགྲོ་བ་མི་ཐམས་ཅད་གཅིག་མཚུངས་ཡིན་པའི་བསམ་བློ་བསྐྲུན་དགོས་པ་སོགས་ལམ་སྟོན་སྩལ་གནང་སོང་། In this respect, I describe myself as a socialist. ༸གོང་ས་མཆོག་གིས་ད་དུང་འཛམ་བུ་གླིང་ནང་རྒྱལ་ཁབ་བར་དང་མི་མང་ནང་ཚུད་དབུལ་ཕྱུག་གི་ཁྱད་པར་ཆེན་པོ་གཟིགས་པ་དེ་ནི་མི་འཚམ་པ་ཞིག་ཡིན་པ་དང་། སྤྱི་ཚོགས་ནང་དཔལ་འབྱོར་དང་གོ་སྐབས་ཞན་པ་ཡོད་པའི་མང་ཚོགས་ཀྱི་བདེ་སྡུག་ལ་ཐུགས་སྣང་གནང་མཁན་ཞིག་ཡིན་ཙང་། སྤྱི་ཚོགས་རིང་ལུགས་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་བཀའ་སྩལ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་རིམ་ཐོག་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་དོ་སྣང་ཆེ་བ་གནང་གལ་ཡིན་པ་བཀའ་སྩལ་གནང་སོང་། Now, time come, scientists also should pay more attention about our, I usually call inner science, about our mind. ༸གོང་ས་མཆོག་གིས་ང་ཚོའི་རྒྱུན་གཏན་ནས་ཕྱི་ཡི་ལུས་པོ་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པ་ལྟར། ནང་སེམས་ཁམས་ཀྱི་འཕྲོད་བསྟེན་ཐད་ལ་ཡང་དེ་མཚུངས་ཀྱི་དོ་སྣང་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཚན་རིག་པ་ཚོས་དེ་ཡི་ཐད་དོ་སྣང་གནང་དགོས་པ་མ་ཟད། མི་ཡི་སེམས་ཁམས་བདེ་ཐང་ཡོང་སླད་ཁོང་ཁྲོ་དང་ཞེ་སྡང་སོགས་སེམས་ཁམས་དང་འབྲེལ་བའི་སེམས་ཚོར་དྲག་པོ་རྣམས་གདོང་ལེན་གནང་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། དེ་བཞིན་ད་རེས་ཚོགས་འདུའི་ཐོག་གོ་ལའི་གནམ་གཤིས་འགྱུར་ལྡོག་དང་འགྲོ་བ་མིའི་རིགས་རྒྱུན་གནས་ཐུབ་མ་ཐུབ་དང་། ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་ནས། མ་འོངས་པར་ཡོངས་ཁྱབ་ནད་རིམས་སོགས་དང་ཚན་རིག་བར་འབྲེལ་བ་ཆེན་པོ་ཡོད་པའི་ཐོག་བགྲོ་གླེང་གནང་བའི་ནང་། ཏོག་དབྱིབས་རིམས་ནད་འགོག་སྲུང་གི་ལས་དོན་སྣེ་ཁྲིད་གནང་མཁན་སྨན་པ་ཌོག་ཊར་ཨན་ཐོ་ནི་ཧྥའུ་ཅི་ལགས་ཀྱིས། We were fighting an epidemic. མ་འོངས་པར་ཛ་དྲག་གི་གནས་སྟངས་འདི་རིགས་བྱུང་ཚེ་ཚན་རིག་པ་ཚོར་ལས་འགན་ཆེན་པོ་ཡོད་པ་དང་། མང་ཚོགས་ལ་དངོས་ཡོད་གནས་ཚུལ་དང་གནས་བབ་ཕྱིར་བསྒྲགས་བྱེད་རྒྱུ་དེ་ནི་གལ་ཆེ་ཤོས་ཡིན་པ་གསུངས་སོང་། དེ་བཞིན་ད་རེས་ཚོགས་འདུ་འདིའི་ཐོག་འཛམ་གླིང་གི་ཁོར་ཡུག་ཚན་རིག་པ་དང་དཔལ་འབྱོར་རིག་པ་བ། ཆབ་སྲིད་པ། མཁས་དབང་དང་འགོ་ཁྲིད་བཅས་གདན་ཞུ་གིས་ཐོག་མའི་ཉིན་གཉིས་ཀྱི་རིང་ལ་དཀའ་ངལ་གྱི་འབྱུང་རྩ་དང་དེ་ཡི་ངོ་བོ་རྣམས་ངོས་འཛིན་པའི་སླད་དཔལ་འབྱོར་འདྲ་མཉམ་དང་འགྲོ་བ་མིའི་ཐོབ་ཐང་། འཕྲུལ་རིག་འཛུགས་སྐྲུན། གོ་ལ་ཡུན་གནས་བཅས་བརྗོད་གཞི་སྣ་ཚོགས་ཀྱི་ཐོག་ལ་བཀའ་བསྡུར་གནང་སོང་ལ། གནམ་གཤིས་འགྱུར་ལྡོག་གི་ལས་འགུལ་བ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཟུར་པ་ཨལ་གོར་མཆོག་གིས། First of all, this moment in which we gather is གོ་ལའི་ཐོག་སྤྱི་ལོ་2050་སྔོན་ཚུད་མཁའ་རླུང་འབག་བཙོག་རྩ་མེད་བཟོ་དགོས་ཤིང་། འཛམ་གླིང་འདི་ཡུན་གནས་ཕྱོགས་སུ་བསྐྱོད་ཐབས་ཀྱི་གསར་བརྗེའི་ལས་འགུལ་ལ་འཛམ་གླིང་མི་མང་གིས་དོ་ཁུར་བྱེད་པའི་དུས་ལ་བབ་ཡོད་པ་གསུངས་སོང་། ཨལ་གོར་མཆོག་གིས་ད་ལྟའི་འཛམ་གླིང་འདི་རྒྱུན་གནས་ཐུབ་ཐབས་ཀྱི་གསར་བརྗེའི་དུས་རབས་སུ་སླེབས་ཡོད་པ་གསུངས་པ་དང་། སྤྱི་ལོ་2014་ནས་བརྩིས་པའི་ད་ལྟའི་ཆར་འཛམ་གླིང་ནང་མཁའ་རླུང་འབག་བཙོག་བཟོ་བའི་གཞི་རྩར་གྱུར་བ་སྣུམ་འཁོར་མོ་ཊ་རྣམས་གློག་ཤུགས་མོ་ཊར་བསྒྱུར་རྒྱུའི་ཕྱོགས་སུ་མཐུན་རྐྱེན་མང་བ་བསྐྲུན་ཐུབ་ཡོད་པ་གསུངས་ཏེ། ད་ལྟའི་ཆར་མཁའ་རླུང་འབག་བཙོག་ཉུང་འཕྲི་བྱས་ཡོད་ཀྱང་། ད་དུང་ཡང་མུ་མཐུད་འབད་བརྩོན་གྱི་དགོས་མཁོ་ཡོད་པ་དང་། གཞོན་སྐྱེས་ཁྲོད་དུ་དོ་སྣང་བྱེད་ཀྱི་ཡོད་པ་ནི་རེ་བ་བྱེད་ས་ཞིག་ཡོད་པ་གསུངས་སོང་། དེ་བཞིན་ལྷན་ཚོགས་ཉིན་མཐའ་མའི་ཐོག་ཐབས་ལམ་གྱི་ཐོག་བཀའ་བསྡུར་གནང་ཡོད་པ་དང་། ད་རེས་ནོ་བེལ་གཟེངས་རྟགས་ཀྱི་ཁོར་ཡུག་ལྷན་ཚོགས་སྐོང་ཚོགས་གནང་བ་དེ་ཐེངས་དང་པོ་ཆགས་ཀྱི་འདུག་བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་བོད་ཀྱི་ནང་བསྟན་སྨོན་ལམ་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་5་པའི་ཚེས་1་ཉིན་དྲ་ལམ་བརྒྱུད་ཤེས་རབ་སྙིང་པོའི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་རེད། བོད་ཀྱི་ཆོས་བརྒྱུད་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཕྱི་ཟླ་5་པའི་ཚེས་1་ཉིན་སྨོན་ལམ་འདུ་ཚོགས་ཆེན་པོ་ཞིག་འཚོགས་རྒྱུ་ཡིན་པ་དང་། འདི་ལྟ་བུ་སྐོང་ཚོགས་གནང་རྒྱུ་ནི་ད་རེས་ཐེངས་མ་དང་པོ་ཆགས་རྒྱུ་ཡིན་འདུག་དེ་རྗེས་ཕྱི་ཟླ་5་པའི་ཚེས་5་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚན་རིག་གི་ཐབས་ལམ་གྱི་ཐོག་ནས་སྒོམ་སྒྲུབ་ཉམས་ལེན་ལ་ཉམས་ཞིབ་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་ར་ཤི་ཡའི་ཚན་རིག་ཁང་གཅིག་དང་ལྷན་དུ་དྲ་ལམ་གྱི་བགྲོ་གླེང་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད། མོ་སི་ཀོ་མཐོ་རིམ་སློབ་གྲྭའི་ཚན་རིག་པ་ཁག་ཅིག་གིས་རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་ཐུགས་དམ་དང་སྒོམ་སྒྲུབ་ཐོག་ཉམས་ཞིབ་བྱེད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་ལས་ཡུན་གཙང་ལ་ཉེ་བ་དང་བསྟུན། ཉི་ཧོང་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་སྲིད་སྐྱོང་ལ་ཆེ་བསྟོད་ཀྱི་མཛད་སྒོ་ཞིག་ཚོགས་པ་དང་། སྐབས་དེར་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་ཀྱང་དྲ་ལམ་ཐོག་མཉམ་ཞུགས་ཀྱིས་སྲིད་སྐྱོང་གི་ཕྱག་ལས་ལ་བསྔགས་བརྗོད་གནང་འདུག་ཁོང་གིས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད་ལ། སྲིད་སྐྱོང་མཆོག་གིས་ཉི་ཧོང་གཞུང་མང་གཉིས་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་ཀྱི་ཚོགས་འདུ་འདི་བརྒྱུད་ཉི་ཧོང་གི་ཕྱོགས་ནས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་ཞིག་སྤྲོད་པ་མཚོན་པ་དང་། བོད་མི་ས་ཡ་དྲུག་ལ་རྒྱ་ནག་གི་དྲག་གནོན་འོག་ཡོད་པའི་བོད་མི་ཚོར་ཉི་ཧོང་གཞུང་མང་གིས་དྲང་བདེན་གྱི་ཕྱོགས་སུ་ལངས་ཡོད་པའི་བརྡ་ལན་ཞིག་ཀྱང་མཚོན་རྒྱུ་ཡིན་པ་གསུངས་འདུག་རིང་མིན་ཕྱི་ཟླ་5་པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འཕར་མ་ཞིག་འཚོགས་རྒྱུའི་གསལ་བསྒྲགས་སྤེལ་ཞིང་། འོན་ཀྱང་སྤྱི་འཐུས་གང་འཚམ་ཞིག་ཚོགས་བཅར་ཐུབ་ཀྱི་མེད་པ་རེད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་27་ཉིན་ཚོགས་དྲུང་ལས་ཁུངས་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མ་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་། བཙན་བྱོལ་བོད་མི་ཡི་བཅའ་ཁྲིམས་དོན་ཚན་41་པའི་ནང་གསལ་ལྟར། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འཕར་མ་ཞིག་ཕྱི་ལོ་2021་ལོ་ཡི་ཕྱི་ཟླ་5་པའི་ཚེས་20་རེས་གཟའ་ཕུར་བུ་ཉིན་ལས་དུས་ཉིན་གྲངས་གཅིག་གི་རིང་བཞུགས་སྒར་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ཚོགས་གཏན་འཁེལ་ཡོད་པ་སོང་། སྤྱི་འཐུས་རྣམས་ཕྱི་ལོ་2021་ལོ་ཡི་ཕྱི་ཟླ་5་པའི་ཚེས་19་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་འབྱོར་ཐོ་འགོད་གནང་དགོས་པ་གསུངས་འདུག་གོང་ཞུས་ལུང་འདྲེན་བྱས་པའི་བཅའ་ཁྲིམས་དོན་ཚན་41་པ་སྟེ། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་རྒྱུན་ལས་བཅས་སོ་སོ་ཡི་ཚོགས་མི་བརྒྱ་ཆ་50་ཡན་གྱིས་ཞུ་དགོས་བྱུང་ན། ཚོགས་གཙོ་ལྷན་རྒྱས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འཕར་མ་བསྡུ་སྐོང་བྱས་འཐུས་ཞེས་བཀོད་འདུག་པ་མ་ཟད། བཅའ་ཁྲིམས་དོན་ཚན་40་པ་སྟེ། ཆ་རྐྱེན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ཚོགས་ཚད་དང་དུས་ཡུན། ས་གནས་བཅས་སྤྱི་འཐུས་རྒྱུན་ལས་རྣམས་གོ་བསྡུར་ཐོག་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ལྟར། ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སོ་སོར་ཚོགས་ཁོངས་བརྡ་ཁྱབ་གཏོང་རྒྱུ་ཞེས་འཁོད་འདུག་འོན་ཀྱང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་རྩ་དགོངས་ཞུས་ཟིན་ཡོད་པར་བརྟེན། སྤྱི་འཐུས་ཚོགས་གཙོ་མེད་པར་སྤྱི་ཟླ་5་པའི་གྲོས་ཚོགས་དེ་བཞིན་ཇི་ལྟར་འཚོགས་རྒྱུ་ཡིན་མིན་ཐད་བོད་མིའི་སྤྱི་ཚོགས་ཁྲོད་བསམ་ཚུལ་བརྗོད་མཁན་མི་ཉུང་བ་ཞིག་ཡོང་བཞིན་ཡོད་པས། འདི་ག་རླུང་འཕྲིན་ཁང་ནས་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་གནད་དོན་དེ་དང་འབྲེལ་བའི་སྐོར་བཅར་འདྲི་ཡོང་བའི་རེ་སྐུལ་ཞུས་ཀྱང་ཁོང་གིས་དང་ལེན་གནང་མེད་པ་རེད། ཡང་བཅའ་ཁྲིམས་དོན་ཚན་49་པའི་ནང་གསེས་དང་པོ་སྟེ། སྤྱི་འཐུས་ལྷན་ཚོགས་དང་དེ་ཡི་རྒྱུན་ལས་གཉིས་ཀར་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་འཛོམས་ན། ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱ་རྒྱུ་ཡིས་མཚོན་རང་རང་གི་ལས་དོན་བྱེད་པར་དབང་ཆ་ཡོད་ཅེས་འཁོད་འདུག་ཀྱང་། དེང་སྐབས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཀོ་བིད་19་ཏོག་དབྱིབས་རིམས་ནད་ཁྱབ་གདལ་ཆེ་བའི་དབང་གིས་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་འཛོམས་རྒྱུ་ཡི་ཐད་ འགོག་རྐྱེན་འཕྲད་སྲིད་པ་ཚོད་དཔག་གནང་མཁན་ཡང་འདུག་ཅིང་། འདི་གའི་རླུང་འཕྲིན་ཁང་ནས་ཀྱང་ཨོ་གླིང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་དང་། བདམས་ཐོན་ཡུ་རོབ་སྤྱི་འཐུས་ཁྲི་སྟོང་བསྟན་འཛིན་དབང་པོ་ལགས་རྣམ་གཉིས་ལ་བཅར་འདྲི་ཞུས་པར། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་སྤྱི་ཟླ་5་པའི་གྲོས་ཚོགས་དེ་གལ་ཆེན་པོ་ཆགས་ཡོད། འོན་ཀྱང་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཀྱི་ནད་དུག་སྔོན་འགོག་དང་འབྲེལ་བའི་རྩ་འཛིན་ལམ་སྟོན་དང་ཁྲིམས་སྒྲིག་ལྟར་སྤྱི་ཟླ་5་པའི་གྲོས་ཚོགས་འཕར་མའི་ཐོག་ངོ་བཅར་ཞུ་ཐུབ་ས་མ་རེད་ཅེས་འགྲེལ་བརྗོད་གནང་སོང་ལ། བདམས་ཐོན་སྤྱི་འཐུས་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ཀྱིས་ཀྱང་སྤྱི་ཟླ་5་པའི་གྲོས་ཚོགས་ལ་ངོ་བཅར་ཞུ་ཐུབ་ས་མ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་གོང་ཞུས་སྤྱི་འཐུས་རྣམ་གཉིས་ཀྱིས་སྤྱི་ཟླ་5་པའི་གྲོས་ཚོགས་ཀྱི་ལས་དོན་ཁག་ཅིག་དྲ་རྒྱའི་བརྒྱུད་ནས་འཚོགས་རྒྱུ་ཡི་རེ་འདུན་གནང་བཞིན་འདུག་ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ཟླ་5་པའི་གྲོས་ཚོགས་འཕར་མ་དེའི་ནང་གཙོ་བོ་ཁྲིམས་ཞིབ་པ་གསར་པ་བསྐོ་གཞག་དང་འབྲེལ་བའི་ལས་དོན་ཁག་ཅིག་ཐོག་གྲོས་བསྡུར་གནང་རྒྱུ་ཡིན་འདུག་ཅིང་། ཨོ་གླིང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས། སྲིད་སྐྱོང་གསར་པ་དང་སྤྱི་འཐུས་གསར་པ་གི་དམ་འབུལ་མ་ཞུས་གོང་དེ་ང་ཚོས་ད་ཉེ་ཆར་གྱི་དཀའ་ངལ་ཆེན་པོ་དེ་ང་ཚོས་དཀའ་ངལ་སེལ་ཐུབ་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་གི་བསམ་ཚུལ་དེ་ཉེ་ཆར་ང་ཚོའི་གྲོས་ཚོགས་ཀྱི་ཐག་གཅོད་བྱས་པ་དེ་དྲང་བདེན་མ་ཡིན་པ་ཅིག་དང་དེ་བཟང་སྤྱོད་ཀྱི་ཐོག་ནས་འགྲིག་གི་མེད་པ་དེ་ངས་བསམ་ཚུལ་གསལ་པོ་ཞུས་ཡོད། དེ་ནང་བཞིན་ཨ་ནི་ད་བཅའ་ཁྲིམས་ཀྱི་ཐོག་ནས་ནི་རེད། ཁྲིམས་ཀྱི་ཐོག་ནས་དེ་ཨ་ནི་ནོར་འཁྲུལ་ཆེན་པོ་ཕྱིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ད་ང་ཚོའི་གྲོས་ཚོགས་ཀྱི་ཚོགས་འདུ་མཐའ་མ་དེ་ལ་ཉེ་ཆར་ང་ཚོའི་ནོར་འཁྲུལ་བཟོས་པ་དེ་ནོར་འཁྲུལ་དེ་ཁས་ལེན་བྱས་དེ་ལ་བཅོས་ཐབས་བྱས་ཀྱི་ང་ཚོ་གོ་སྐབས་ཡག་པོ་ཅིག་རག་གི་ཡོད་རེད་བསམ་གྱི་འདུག་གཞན་ཡང་མདོ་སྨད་སྤྱི་འཐུས་རྒྱ་རི་ཐར་ལགས་སྤྱི་འཐུས་ཀྱི་ལས་གནས་ནས་རྩ་དགོངས་ཞུས་འདུག་པ་དང་། ཁོང་གི་ཚབ་ཏུ་དགུ་ཐོ་ཡི་ནང་གསལ་བསོད་ནམས་དབང་མོ་ལགས་སྤྱི་འཐུས་སུ་བསྐོ་གཞག་གནང་འདུག་པ་དང་། མདོ་སྟོད་སྤྱི་འཐུས་བློ་བཟང་གྲགས་པ་ལགས་ནས་ཀྱང་སྤྱི་འཐུས་ཀྱི་ལས་གནས་ནས་རྩ་དགོངས་ཞུས་ཡོད་པས། ཁོང་གི་ཚབ་ཏུ་དགུ་ཐོ་ཡི་ནང་གསལ་ཚེ་རིང་སྒྲོལ་མ་ལགས་ཆགས་ཀྱི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་གར་ནང་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་ཆུ་རླབས་རིམ་པ་གཉིས་པ་དེ་བྱུང་བཞིན་པའི་ཛ་དྲག་གི་གནས་སྟངས་འོག་བོད་པའི་སྤྱི་ཚོགས་ཁྲོད་དུའང་ནད་ཡམས་ཕོག་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདས་པའི་བདུན་ཕྲག་འགའ་ཤས་ནང་རྒྱ་གར་རྒྱལ་ཡོངས་སུ་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་ཚ་རླབས་རིམ་པ་གཉིས་པ་ཁྱབ་གདལ་ཉིན་རེ་བཞིན་ཇེ་ཆེར་འཕེལ་ཞིང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་པའི་གཞན་མངའ་སྡེ་དང་གྲོང་ཁྱེར་ཆེ་ཁག་མང་པོའི་ནང་མི་ཁྲི་ཚོ་མང་པོར་ནད་ཡམས་དེ་ཕོག་པ་དང་། ནད་པ་མང་པོ་ཞིག་འདས་གྲོངས་སུ་གྱུར་བའི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པ་དང་། ལྷག་པར་དུ་ལྡི་ལི་ཁུལ་དུ་བོད་མི་གནས་སྡོད་བྱེད་ས་བོད་སྒར་བསམ་ཡས་གླིང་ནང་དུའང་བོད་མི་མང་པོ་ཞིག་ལ་ནད་ཡམས་དེ་ཕོག་ཡོད་པ་མ་ཟད། བོད་མི་ཁག་ཅིག་གི་གནས་སྟངས་ཛ་དྲག་ཆགས་ནས་རྒྱལ་ས་ལྡི་ལི་ཁུལ་དུ་སྨན་ཁང་བསྟེན་གཏུགས་བྱེད་ས་མ་ཐོབ་པར། ཁོང་རྣམས་བོད་ཀྱི་འབྲས་ནད་ཚོགས་པ་དང་ས་གནས་གཞོན་ནུ། དེ་བཞིན་ས་གནས་འགོ་འཛིན་ལས་ཁུངས་ཀྱི་རོགས་སྐྱོར་འོག་ལྡེ་ར་ལྡུན་སྨན་ཁང་དུ་ཛ་དྲག་ངང་ཁྲིད་དགོས་བྱུང་ནས། མཐར་ནད་པ་གཅིག་འདི་ཚེས་28་ཉིན་གྱི་ཞོགས་པ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་ཡིན་ན་ད་ལྟ་དེ་ང་དང་པོ་ལྡི་ལི་ལ་ནད་པ་ན་ཚ་ཚབས་ཆེན་པོ་བཞི་བྱུང་ནས་རེད་བ། ཨ་ནི་འདི་ཡ་ད་ལྡེ་ར་ལྡུན་ལ་འཁྱེར་ནས་ཡོང་ཡིན་རེད་བ། སྨན་ཁང་མ་རག་པ་བྱས་ནས་ལྡེ་ར་ལྡུན་ལ་འཁྱེར་ནས། འདི་ན་ལྡེ་ར་ལྡུན་ལ་སྨན་ཁང་ལ་བཞག་བྱས་ནས་རེད་བ། འདི་ལས་ནད་པ་གཅིག་རྦད་དཀའ་ལས་ཁག་པོ་བྱས་ནས་ད་རེས་གྲོངས་སོང་། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། ད་ལྟའི་ཏོག་དབྱིབས་ནད་ཡམས་ཀྱི་ཚ་རླབས་རིམ་པ་གཉིས་པ་དེ་བཞིན་སྔོན་མ་དང་མི་འདྲ་བར་འགོས་ཁྱབ་ལས་སླ་བ་དང་། ནད་གཞི་དེ་ཕོག་པ་ཡིན་ན་གཟུགས་པོར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་དུས། བོད་མི་ཚང་མས་འགན་འཁུར་ཆེ་བཞེས་ཐོག་ནད་ཡམས་འདི་ལས་སྲུང་སྐྱོབ་དང་ཁྱབ་གདལ་བཀག་འགོག་གི་ཆེད་དུ་སྔོན་འགོག་གི་ཐབས་ལམ་རྣམས་ངེས་པར་དུ་བསྟེན་དགོས་པའི་འབོད་སྐུལ་ཞུས་གནང་གི་འདུག་ཨ་ནི་ང་ཚོས་ཀྱི་ད་སྐུ་མཁྱེན། ད་འདི་ང་ཚོས་མིག་གིས་མཐོང་བྱས་ནས་ང་ཚོས་ད་ལས་འགུལ་འདི་ནང་ལ་ད་འཛུལ་བྱས་ནས་མི་ནད་པ་ལ་དཀའ་ངལ་ག་འདྲས་ཅིག་འདུག་ལབ་ཡ་དེ་ང་ཚོ་གིས་མཐོང་དུས། ད་མི་ཚང་མ་ལ་སྐུ་མཁྱེན་ཁ་རས་གྱོན་རོགས་བྱེད། སོ་སོ་ནང་ལ་ཡག་པོ་བསྡད་རོགས་བྱེད། བྱུང་སོང་བྱུང་ན་ང་རང་ཚོ་ཆུ་བསྐོལ་དེ་ཡིན་གཅིག་མིན་གཅིག་བཏུང་རོགས་བྱེད། ཨ་ནི་ང་ཚོ་སྨན་རྩིས་ཁང་གི་ཆང་དེ་ཡིན་གཅིག་མིན་གཅིག་བཏུང་རོགས་བྱེད་ཟེར་ནས་ཞུ་གི་ཡོད། ཡང་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུའང་ས་གནས་ཡུལ་མིའི་ཁྲོད་ད་བར་ཁྱོན་ནད་པ་7426་དང་སྨན་བཅོས་ཟིན་པ་6133་དང་། ད་ལྟ་ན་བཞིན་པ་མི་གྲངས་982་ཆགས་ཀྱི་ཡོད་པ་དང་། དེའི་ནང་ནས་བོད་མི་ནད་ཡམས་ཕོག་མཁན་མི་གྲངས་25་བྱུང་ཡོད་པ་རེད་འདུག་སྒང་ཏོག་ཡན་ལག་བོད་ཀྱི་སྨན་རྩིས་ཁང་ནས་ཕྱི་ལོ་2020་ལོ་ནས་བཟུང་ད་བར་བོད་རིགས་དང་ས་གནས་ཡུལ་མིའི་ནད་པ་ཁྱོན་138་ལ་སྨན་བཅོས་གནང་ཟིན་ཡོད་པ་དང་། ད་དུང་ཡང་ནད་པ་མང་པོ་ཞིག་ལ་སྨན་བཅོས་གནང་མུས་ཡིན་པ་རེད་འདུག་ཉི་མ་དང་པོ་བྱས་པ་ཡིན་ན་ང་ཚོའི་ནད་པ་དེ་འདྲ་མང་པོ་ཞེ་པོ་སླེབས་བསྡད་རེད། ད་བར་སྐབས་ཅིག་ལ་ཡང་ང་ཚོའི་ཏོག་དབྱིབས་གཉན་རིམས་19་གི་ན་ཚ་དེ་མར་མེད་པའི་བཟོ་འདྲ་ཆགས་བྱས་རེད་བ། ད་ལན་གྱི་ད་ལྟ་དེ་ང་ཚོའི་སྤྱི་ཟླ་བཞི་པའི་གི་འགོ་དེ་བ་ནས་བྱས་ཨ་ནི་ད་ལྟ་བར་དུ་ད་ནད་ཡམས་ན་ཚ་དེ་སླེབས་མཁན་མང་རུ་མང་རུ་འགྲོ་གི་འདུག་སྨན་ཁང་ལ་རེད་བ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ནང་ཡོད་པའི་རྒྱ་གར་མི་རིགས་ཡིན་པ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། ཡང་ཨ་རིའི་འཕྲུལ་རིག་ལག་རྩལ་ཁེ་གཉེར་ལས་ཁང་ཁག་གི་འགོ་གཙོ་རྣམ་པས། རྒྱ་གར་ནང་ཀོ་བིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་འདིར་རོགས་རམ་གནང་རྒྱུའི་ལས་དོན་འགོ་བཙུགས་པ་མ་ཟད། རོགས་རམ་ཁག་རྒྱ་གར་ནང་སྤྱི་སྙོམས་ཀྱི་ཐོག་ནས་བགོ་འགྲེམས་ཡོང་ཐབས་བྱེད་བཞིན་ཡོད་པ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་གར་ལས་དོན་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་རོ་ཁ་ན་ཡིས་རོ་ཊར་གསར་པའི་ལས་ཁང་ལ་གསུངས་འདུག་ ཨ་རིའི་ནང་འབྱོར་པ་ཆེ་བའི་རྒྱ་གར་མི་རིགས་མང་པོ་གནས་སྡོད་བྱེད་བཞིན་ཡོད་ཅིང་། རྒྱ་གར་ནང་གོད་ཆག་ཧ་ཅང་གི་ཚབས་ཆེ་བྱུང་བཞིན་པའི་དུས་འདིར། རྒྱ་གར་བ་ཨ་རིའི་མི་སེར་སྤྱི་དང་ལྷག་པར་དུ་Sun Microsystem ཁེ་གཉེར་ལས་ཁང་གསར་འཛུགས་གནང་མཁན་ཕྱུག་བདག་སྐུ་ཞབས་Vinod Khosla དང་། དེ་བཞིན་ཨ་མི་རི་ཀའི་Google དང་IBM། གཞན་ཡང་Microsoft སོགས་འཕྲུལ་རིག་ལག་རྩལ་ཁེ་གཉེར་ལས་ཁང་ཁག་ནང་ཡོད་པའི་འགོ་གཙོ་རྣམ་པ་ཐུན་མོང་གི་ཐོག་ནས་རོགས་རམ་གྱི་ནུས་པ་མཉམ་སྤུངས་བྱེད་རྒྱུ་ཡིན་འདུག། ཡང་ཨ་མི་རི་ཀའི་ཚོང་པའི་མཐུན་ཚོགས་ཆེ་ཤོས་The US Chamber of Commerce ཞེས་པའི་མཐུན་ཚོགས་དེའི་ནང་ཡོད་པའི་ཁེ་གཉེར་ལས་ཁང་ཁག་40་ཙམ་གྱི་འགོ་གཙོ་རྣམས་ཀྱིས་ཀྱང་རྒྱ་གར་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཛ་དྲག་གི་དགོས་མཁོ་ཆེ་བའི་སྲོག་འཛིན་གྱི་རླུང་དང་སྨན་བཅོས་ཡོ་བྱད་སོགས་རོགས་རམ་ལས་དོན་སྤེལ་ཆེད་ལས་དོན་རུ་ཁག་ཞིག་ཀྱང་གསར་འཛུགས་གནང་འདུག། ཡང་ཨ་མི་རི་ཀའི་གཞུང་གིས་ཀྱང་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་ས་ཡ་མང་པོ་དང་སྲོག་འཛིན་རླུང་། དེ་བཞིན་སྨན་བཅོས་ཀྱི་མཐུན་རྐྱེན་སོགས་རྒྱ་གར་ལ་རོགས་རམ་གནང་གཏན་འཁེལ་ཡོད་པ་རེད། རྒྱ་གར་གཞུང་གིས་གྲངས་འབོར་བཏོན་པར་གཞིགས་ན། འདས་པའི་ཉིན་གྲངས་འགའ་ཤས་རིང་ཉིན་ལྟར་ནད་ཡམས་ཕོག་མཁན་མི་གྲངས་350,000་བརྒལ་བ་བྱུང་བཞིན་ཡོད་པ་དང་། མི་གྲངས་3000་ལྷག་ཉིན་ལྟར་འདས་གྲོངས་སུ་འགྲོ་བཞིན་འདུག། སྔ་ལོ་ནད་ཡམས་ཁྱབ་གདལ་བྱུང་བ་ནས་བཟུང་རྒྱ་བལ་འབྲུག་གསུམ་ནང་ཏོག་དབྱིབས་ནད་ཡམས་འགོས་པའི་བོད་མི་2300་ལྷག་བྱུང་འདུག་ལ། ད་བར་བོད་མི་བཙན་བྱོལ་བ་50་ཙམ་རྐྱེན་ལམ་དུ་སོང་ཡོད་པ་རེད། རྒྱ་ནག་གཞུང་གིས་བརྟན་ལྷིང་སྲུང་སྐྱོབ་ལས་དོན་ཟེར་བ་ཁ་གཡར་ཏེ་བོད་མིའི་ཆབ་སྲིད་དང་སྤྱི་དམངས་སོགས་ཀྱི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལོ་འཁོར་གྱི་སྙན་ཐོའི་ནང་གསལ་སྟོན་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་2020་ལོའི་ལོ་འཁོར་སྙན་ཐོ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་པའི་མིང་བྱང་བཀོད་པའི་ཤོག་གྲངས་71་ཅན་གྱི་སྙན་ཐོ་ཞིག་འདི་ཚེས་26་ཉིན་འདོན་སྤེལ་གནང་འདུག་ཅིང་། སྙན་ཐོའི་ནང་རྒྱ་ནག་གཞུང་གིས་བརྟན་ལྷིང་སྲུང་སྐྱོབ་ལས་དོན་ཟེར་བ་ཁ་གཡར་ཏེ་བོད་མིའི་ཆབ་སྲིད་དང་སྤྱི་དམངས། དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་སོགས་ཀྱི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་བཏང་ཡོད་པ་འབུར་འདོན་བྱས་འདུག་ལ། རྒྱ་ནག་གཞུང་གིས་ཞི་བའི་ཐོག་ནས་དམར་ཤོག་སྲིད་གཞུང་གི་ཆབ་སྲིད་ལྟ་སྤྱོད་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་ཚང་མ་ལ་འཆར་གཞི་དང་ལྡན་པའི་ཐོག་ནས་དྲག་གནོན་ཚབས་ཆེར་བཏང་སྟེ། བོད་མི་ཚོའི་སྨྲ་བརྗོད་རང་དབང་ཐད་དམ་དྲག་ཤུགས་ཆེར་བྱས་དང་བྱེད་མུས་ཡིན་པ་གསལ་སྟོན་བྱས་འདུག་ཅིང་། ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ཆབ་སྲིད་དང་འབྲེལ་བ་ཡོད་མེད་སྐད་ཆ་ཡོད་མ་རེད། གང་བྱས་ད་ཅིག་གཞུང་གི་ལྟ་སྟངས་ཅིག་ད་ཅིག་ཁྱོད་རང་གི་རྣམ་འགྱུར་འདི་ཏག་ཏག་མི་འདུག། ཁྱོད་རང་གི་ལས་ཀ་འདི་ལ་ཆབ་སྲིད་ཡིབ་བསྡད་ཤག་ལབ་ཀྱི་ཡོད་ནའི་རེད། གང་བྱས་ད་སྒང་ནས་ད་བོད་མི་འདི་ཚོ་ལ་གདུག་རྩུབ་བཏང་ཡ་ཡིན་ནའི་རེད། ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་འདི་ཧ་ཅང་གི་ད་མང་རུ་འགྲོ་ཤག། ཨ་ནི་ཡིན་ནའི་ད་འདི་སྒང་ལ་ཅིག་ག་ལབ་དགོས་རེད། ད་མ་འདྲ་ཅིག་ང་ཚོ་ག་རེ་ཡོད་ལབ་ན། འཕྲུལ་ཆས་ཀྱི་ད་ཁོང་ཚོའི་གི་མྱུལ་ཞིབ་མང་པོ་ཅིག་བྱས་པའི་རྐྱེན་གྱིས་ད་འདི་གས་ཀྱི་རྡོག་རོལ་བྱས་པའི་གི་གནས་ཚུལ་འདི་ཚོ་གི་ཕྱི་ལོགས་ལ་ཐོན་ཡ་ལ་ཁག་པོ་ཆགས་དུས་ཙམ་པ་ལ་ད་ནང་ལོགས་ལ་ད་ཧ་ལམ་བཟང་བཙོན་འདྲ་བོ་ཅིག་གི་རེད་ཟེར་ནས་བཤད་ནས་འགྲིག་གི་རེད་བསམ་གྱི་འདུག། ཡང་རྒྱ་ནག་གཞུང་གིས་2020་ལོའི་སྤྱི་ཟླ་5་པའི་ཚེས་1་ཉིན་མི་རིགས་མཐུན་སྒྲིལ་ཟེར་བ་ཞིག་དངོས་སུ་ལག་བསྟར་བྱས་ཡོད་པ་དང་ཕྱོགས་མཚུངས། གོང་ཞུས་སྙན་ཐོ་དེའི་ནང་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་བ་ནི་མི་རིགས་རྒྱ་སྒྱུར་ཤུགས་ཆེར་དང་ཁྱབ་ཆེར་གཏོང་ཐབས་ཀྱི་སྲིད་ཇུས་ཤིག་ཡིན་པ་དང་། སྲིད་ཇུས་འདི་ནི་ཞི་ཅིན་ཕིང་གིས་མི་རིགས་ཚང་མ་ཀྲུང་ཧྭ་མི་རིགས་གཅིག་གི་ངོ་བོར་བསྒྱུར་ཐབས་ཀྱི་ལས་འགུལ་ཞིག་ཡིན་པའི་ཁར། འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་གལ་ཆེ་ཞིག་ཡིན་པ་ཡང་གསལ་སྟོན་བྱས་འདུག་པ་མ་ཟད། དེ་སྔ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བའི་ནང་། རྒྱ་ནག་གཞུང་གིས་བོད་གཞིས་ཀ་རྩེ་ཁུལ་དུ་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་བ་ལག་བསྟར་དང་འབྲེལ་ནས་བོད་མི་ཚོར་བཙན་གྱིས་སློབ་གསོ་དང་ཚོགས་འདུའི་རིགས་སྐོང་ཚོགས་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པ་ནག་སེལ་གཤེད་བཅོམ་ཟེར་བའི་ལས་འགུལ་སྤེལ་ཏེ་བོད་ས་ཁྱོན་ཡོངས་སུ་བོད་མི་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་ལ། སྙན་ཐོ་དེའི་ནང་དུ་ཡང་ཕྱི་ལོ་2020་ལོའི་ཕྱི་ཟླ་10་པའི་ནང་ཀུན་གྱི་བརྩི་བཀུར་ཐོབ་པའི་བོད་མིའི་སྤྱི་ཚོགས་ཀྱི་འགོ་ཁྲིད་10་ལ་མི་ལོ་9་ནས་14་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་དེ་བོད་མི་དེ་དག་ལ་རྒྱལ་ཁབ་འཛུགས་སྐྲུན་ལ་འགོག་རྐྱེན་བཟོས་ཡོད་ལུགས་སོགས་ཀྱི་ནག་ཉེས་བཙུགས་ཡོད་པ་ཐེར་འདོན་བྱས་འདུག་པ་མ་ཟད། 2020་ལོའི་སྤྱི་ཟླ་དང་པོའི་ནང་ནག་ཆུ་ས་ཁུལ་སོག་རྫོང་གི་ཡུལ་མི་12་ཙམ་ལ་ལས་འགུལ་དེའི་མིང་ཐོག་ནས་བཙོན་འཇུག་བྱས་ཡོད་པ་གསལ་སྟོན་བྱས་འདུག་ཅིང་། ཚེ་རིང་མཚོ་མོ་ལགས་ཀྱིས་ནག་སེལ་གཤེད་བཅོམ་ལས་འགུལ་ཟེར་བ་དེ་ནི་གཙོ་བོ་དམར་ཤོག་སྲིད་གཞུང་གི་ཆབ་སྲིད་ལྟ་སྤྱོད་དང་མི་མཐུན་མཁན་ཆ་ཚང་ཚར་གཅོད་གཏོང་ཐབས་སུ་དམིགས་པ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། ད་ང་ཚོ་ལོ་མང་པོ་ཅིག་འདུག་ཕྱིན་ནས་བོད་ནང་ལོགས་ཀྱི་གནས་སྟངས་ཚོ་ང་ཚོ་ལྟ་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་གི་གལ་སྲིད་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་པ་རེད་ཞེ་ན། སོ་སོའི་རྩ་བའི་བླ་མ་ལ་སོ་སོ་གིས་ད་ཅིག་དད་པ་བྱེད་བྱས་སྐུ་པར་བཤམས་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ཀྱི་དགོན་སྡེ་ཁག་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་སློབ་གསོ་དང་དེ་ཚོ་ལ་ཨ་ནི་ཅིག་སོ་སོ་གི་ཁ་གཏད་ད་ཅིག་རྣམ་འགྱུར་སྟོན་པ་རེད་ཞེ་ན། ངོ་རྒོལ་གྱི་རྣམ་འགྱུར་དེ་འདྲ་སྟོན་པ་རེད་ཞེ་ན། དེ་གས་ཚང་མ་ཁོང་ཚོ་གི་ག་རེ་ན་སྟོན་གོ་ལ། ཁྱོད་ཚོ་ལྟ་བ་རྙིང་པ་རེད། ཁྱོད་ཚོ་ཆོས་ལུགས་དང་དེ་འདྲས་ཀྱི་བེད་སྤྱོད་བྱས་ནས་མི་མང་ནང་ལོགས་ལ་ཟིང་བསླང་གི་འདུག། རྙོག་དྲ་བསླང་གི་འདུག་ལབ་ནས། བྱས་ཙང་དོན་དག་ག་རེ་ཡིན་ནའི་ཁོ་རྒྱབ་ལ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གནད་འགག་ཅིག་མཐོང་ནས་ཁོང་ཚོ་གི་བཙོན་ཁང་ནང་བླུག་རྒྱུ་དེ་ཡིན་པ་གསལ་བོ་རེད་བསམ་གི་འདུག་ལགས། གཞན་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོ་ཡི་ལམ་ལུགས་རྩིས་མེད་བཏང་ནས་སྐད་གཉིས་སློབ་གསོ་ཟེར་བ་བཙན་སྤེལ་གྱིས་ མི་རིགས་རྒྱ་སྒྱུར་དང་རིག་གནས་རྒྱ་སྒྱུར་གཏོང་ཐབས་ཀྱི་སྲིད་བྱུས་སྤེལ་བཞིན་པ་ནི། རྒྱ་ནག་གཞུང་གིས་བསྟུད་མར་བོད་མི་ཡི་སྲིད་དོན་དང་རིག་གཞུང་ངོ་བོ་བཅས་པར་སིམ་འཛུལ་བྱེད་མུས་ཀྱི་བདེན་དཔང་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དབྱེ་འབྱེད་ཀྱིས་རྒྱ་ནག་རང་ཉིད་ཀྱི་སྲིད་བྱུས་གཞིར་བཟུང་། མི་རིགས་གཅིག་དང་སྐད་ཡིག་གཅིག་གི་ཐོག་ནས་ཀྲུང་གོ་རྒྱལ་ཁབ་ཟེར་བ་གཅིག་གྱུར་བཟོ་ཐབས་ཀྱི་ལས་དོན་གཞི་རྒྱ་ཆེ་བ་ཞིག་ཡིན་པ་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། བོད་པའི་མི་རབས་གསར་པའི་ཁྲོད་རྒྱ་ནག་དམར་ཤོག་གི་སློབ་གསོ་སྤེལ་ཤུགས་ཆེ་རུ་གཏོང་རྒྱུ་ཡིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་4པའི་ཚེས་25ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་དབུ་དབྱིངས་སྐྱིད་དང་། ཡང་རང་སྐྱོང་ལྗོངས་ཀྱི་གཙོ་འཛིན་ཆེ་དགྲ་ལྷས། རྒྱ་ནག་དབུས་གཞུང་གི་སློབ་གསོའི་ལྷན་ཁང་གི་འགོ་ཁྲིད་སུན་ཡའོ་དང་གླེང་མོལ་བྱེད་སྐབས། རྒྱ་ནག་ནས་བོད་ལ་སློབ་གསོའི་རོགས་སྐྱོར་ཟེར་བ་རྒྱ་ཆེ་རུ་གཏོང་རྒྱུ་གླེང་སློང་བྱས་ཡོད་འདུག་བོད་ཀྱི་སློབ་གསོའི་ཁ་ཕྱོགས་གླེང་བའི་སྐབས། ཆབ་སྲིད་ཀྱི་གལ་ཆེའི་ལས་འགན་ཞིག་ཏུ་ངོས་འཛིན་བྱས་ཏེ། ཞིང་པ་དང་འབྲོག་པར་ཆེད་ལས་ལག་རྩལ་སློབ་གསོའི་སྦྱོང་བརྡར་དང་རུ་ཁག་གི་རྣམ་པ་ཟེར་བའི་ཐོག་ནས། རྒྱ་ནག་ནས་བོད་ལ་སློབ་གསོའི་རོགས་སྐྱོར་ཟེར་བ་བྱེད་རྒྱུ་དང་། དེ་ཡང་སྒྲིག་གཞི་གཅིག་གྱུར་གྱི་འོག་སློབ་གསོར་ཤུགས་སྣོན་བརྒྱབ་སྟེ། རྒྱ་ནག་ཀྲུང་ཧྭ་མི་རིགས་ཟེར་བའི་ཐུན་མོང་གི་འདུ་ཤེས་ཡོད་པ་དང་། དུས་རབས་གསར་པའི་དམར་ཤོག་གིས་བོད་ལ་འཛིན་སྐྱོང་བྱེད་པའི་ཐབས་ཇུས་ལག་བསྟར་བྱེད་ཐུབ་མཁན་གྱི་མི་སྣ་གསོ་སྐྱོང་ཐུབ་པ་དགོས་ཚུལ་ནན་བརྗོད་བྱས་འདུག་བོད་ནང་ཡོད་པའི་བོད་མི་མང་པོ་ཞིག་གིས་ད་ལྟ་བོད་ནང་སློབ་གསོ་སྤེལ་ཕྱོགས་ལ་མི་འདོད་པ་ཡོད་པའི་ཁར། སེམས་འཚབ་ཆེ་ཤོས་ནི་བོད་པའི་སློབ་ཕྲུག་ཚོར་ཆུང་དུས་ནས་རྒྱ་མི་རིགས་ཀྱི་རིག་གཞུང་དང་དམར་པོའི་ལྟ་གྲུབ་ཀྱི་བསམ་བློའི་སློབ་གསོ་སྤྲད་དེ། བོད་པའི་མི་རབས་གསར་པ་ཚོ་རྒྱ་མི་རིགས་ལ་བསྒྱུར་རྒྱུའི་གོམ་སྟབས་མགྱོགས་རུ་གཏོང་བ་དང་། བོད་ཕྲུག་ཡིན་རུང་བོད་སྐད་མི་ཤེས་མཁན་དང་བོད་མི་རིགས་ཀྱི་ཁྱད་ཆོས་མི་ལྡན་པ་བཟོ་རྒྱུའི་འཆར་གཞི་ངེས་ཅན་ཡིན་པ་བརྗོད་བཞིན་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱས་པའི་བརྒྱུད་རིམ་གྱི་ནང་། བོད་ཀྱི་རྒྱལ་ས་ལྷ་སར་མཚོན་ན། སློབ་ཆུང་ནས་འགོ་བཙུགས་ཏེ་བོད་ཡིག་སློབ་ཚན་ཕུད་པའི་དེ་མིན་སློབ་ཚན་ཁག་རྒྱ་ཡིག་ཐོག་ནས་སློབ་ཁྲིད་བྱེད་མུས་ཡིན་པ་དང་། དེའི་བརྒྱུད་རིམ་གྱི་ནང་རྒྱ་སྐད་བེད་སྤྱོད་ཤུགས་ཆེ་བྱས་ཏེ། བོད་པའི་ཕྲུ་གུ་མང་པོ་བོད་ནང་འཚར་ལོངས་བྱས་པ་ཡིན་རུང་། བོད་སྐད་རྒྱབ་སའི་ཁོར་ཡུག་ཉུང་རུ་ཕྱིན་པའི་དབང་གིས་བོད་སྐད་གཙང་མ་ཞིག་ཤོད་མི་ཐུབ་པའི་གནས་སྟངས་ཆགས་ཡོད་པ་རེད། ཨ་མི་རི་ཀའི་ཨེ་མོ་རི་མཐོ་རིམ་སློབ་གྲྭ་དང་བོད་ཀྱི་ཚན་རིག་གི་ལས་འཆར་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་བསྟན་འཛིན་རྒྱ་མཚོ་ཚན་རིག་སློབ་མའི་རུ་ཁག་ཐེངས་དྲུག་པ་དེ་འདི་ལོ་ཨེ་མོ་རིར་བསྐྱོད་རྒྱུ་ཡིན་ཞིང་། ད་ལྟ་འབྲས་སྤུངས་བློ་གསལ་གླིང་དུ་སྔོན་འགྲོའི་གྲ་སྒྲིག་གི་སྦྱོང་བརྡར་གནང་བཞིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་ཞིག་ནས་བཟུང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་འོག་རྒྱ་གར་ནང་ཡོད་པའི་བོད་པའི་གདན་ས་གྲྭ་ཚང་ཁག་གི་དགེ་བཙུན་རེས་མོས་ཐོག་ནས། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་མའི་ལས་འཆར་ཞིག་འགྲོ་བཞིན་ཡོད་པ་ལྟར། ད་ལོ་ལས་འཆར་དེའི་རུ་ཁག་ཐེངས་དྲུག་པའི་ནང་། དགེ་འདུན་པ་བཞི་དང་བཙུན་མ་གསུམ་བཅས་ཁྱོན་དགེ་བཙུན་ཞལ་གྲངས་བདུན་ཡོད་པ་རྣམས། ཨེ་མོ་རི་བསྐྱོད་རྒྱུར་ཟླ་བ་བཞི་ཙམ་གྱི་རིང་དབྱིན་ཇི་དང་ཨང་རྩིས། དེ་བཞིན་གློག་ཀླད་ཐོག་སྦྱོང་བརྡར་གནང་བཞིན་པ་རེད་འདུག་ད་ལྟ་རུ་ཁག་དྲུག་པ་དེ་ཡིན་པ་ཡིན་ན་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་ལྟེ་གནས་ཁང་ལ་ཨ་ནི་སྦྱོང་བརྡར་འགྲོ་བཞིན་པ་རེད། ཁོ་རང་ཚོ་ཡིན་ན་ཨ་ནི་སྤྱི་ཟླ་7པ་དེ་འདྲའི་ཅིག་བར་དུ་ལ་ཕ་གི་ལ་ཚོ་སྦྱོང་བརྡར་གནང་། ཨ་ནི་དེའི་རྗེས་ལ་སྤྱི་ཟླ་8པའི་གཡས་གཡོན་ལ་ཨ་ནི་འདུག་ཨེ་མོ་རི་གི་སློབ་གྲྭ་འགོ་བཙུགས་དུས་སྐབས་ལ་ཕེབས་ཡས་ཀྱི་འདུག་ང་ཚོའི་གི་འཆར་གཞི་ཡིན་ཞུ་ཡས་ཡིན། ཡང་ལས་འཆར་དེའི་ནང་མཉམ་ཞུགས་གནང་མཁན་དགེ་བཙུན་གྲངས་བདུན་ཡོད་པའི་ནང་། ཝེད་ནམ་ནས་བཙུན་མ་བཞི་ཡོད་པ་རེད་འདུག་ཅིང་། སློབ་མ་དེ་དག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ཚན་རིག་སློབ་ཐོན་བྱུང་བའི་རྗེས་སུ། གོང་ས་མཆོག་གི་དགོངས་པ་ལྟར་གྲྭ་ཚང་ཁག་ཏུ་ཚན་རིག་སློབ་ཁྲིད་རྒྱུན་སྐྱོང་ཡོང་ཐབས་སུ། འགན་འཁུར་བཞེས་གནང་རྒྱུ་ཡིན་པ་གསུངས་གནང་གི་འདུག་གཙོ་ཆེ་བ་འདི་ཚན་རིག་ཡག་པོ་སྦྱངས་ནས་ཨ་ནི་མ་འོངས་པ་ལ་མར་སོ་སོ་སོ་དགོན་པ་ལ་ཕར་ལོག་ནས་ཨ་ནི་ཕ་གི་ལ་ཡ་ཨ་ནི་དེ་ཚན་རིག་གི་ད་ལྟ་ཨ་ནི་ལས་རིམ་འདི་དག་ཨ་ནི་རྒྱུན་སྐྱོང་ཡག་པོ་ཡོང་ཐུབ་ཡ་དང་། ཨ་ནི་དེ་ནས་ད་དུང་བྱུང་ན་ནི་ཨ་ནི་ཚན་རིག་དང་དེ་འདྲའི་ཐོག་ལ་ལས་གཞི་གང་འདྲ་ཅིག་གི་ལ་མཉམ་ཞུགས་གནང་ཐུབ་ཡ་གི་ཨ་ནི་རེ་བ་དང་དེ་འདྲ་ཞུས་ནས་ཨ་ནི་ཨེ་མོ་རི་ལ་བཅར་དགོས་ཡ་དེ་འདུག་སེ་ཡིན། དེའི་རྗེས་ལ་ཨ་ནི་ཚུར་གྲྭ་ཚང་ལ་ཚུར་སླེབས་བྱས་ཨ་ནི་གྲྭ་ཚང་ཚན་རིག་དང་ནང་ཆོས་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་ཡིན། ཨ་ནི་དཔེར་ན་ཚན་རིག་དང་ནང་ཆོས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འགྲོ་བ་མི་ལ་ཕན་ཐོགས་ཇི་འདྲ་ཡོད་མེད། ཨ་ནི་ཚན་རིག་དང་ནང་ཆོས་བར་ལ་མཐུན་པའི་ཆ་དང་ག་རེ་ཡོད་མེད། མི་མཐུན་པའི་ཆ་ག་འདྲ་ཡོད་མེད། ཨ་ནི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་ཐོག་ནས་ཨ་ནི་བཙུན་དགོན་སྒྲོལ་མ་རིགས་ལམ་སློབ་གཉེར་ཁང་ནང་དུ་ཚན་རིག་གོ་རྟོགས་སྤེལ་དང་། ཨ་ནི་དེ་མ་ཡིན་ན་ནི་ཚན་རིག་གི་སློབ་ཁྲིད་བྱ་བ་ལ་སོགས་པ། དེ་ཡང་བཙུན་དགོན་སྒྲོལ་མ་གླིང་གཅིག་པུ་མ་ཡིན་པ་བཙུན་མའི་སྡེ་གང་འདྲ་ཞིག་ཡིན་རུང་འདི་ནང་ལ་སློབ་སྦྱོང་བྱེད་ཀྱི་ང་རང་གི་དེ་འདྲ་འགྲོ་གི་འཆར་གཞི་ཅིག་ཡོད། ད་འདི་གང་ཐུབ་ཐུབ་ང་རང་གིས་ནི་འབད་བརྩོན་བྱེད་ཀྱི་ཡིན། སློབ་མའི་ལས་འཆར་དེའི་ནང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ནང་མཉམ་ཞུགས་གནང་མཁན་བོད་པའི་དགོན་སྡེ་ཁག་དང་། གཞན་ཡང་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་སློབ་མ་རྣམས་འདེམས་སྒྲུག་གནང་གི་ཡོད་ཅིང་། དེ་ཡང་ལས་གཞི་དེ་ཐོག་མར་ཕྱི་ལོ་2010ལོར་དབུ་འཛུགས་གནང་བ་ནས་བཟུང་སྟེ་ད་བར་རུ་ཁག་བཞིའི་ནང་བཙུན་མ་གཉིས་ཐེ་བའི་ཁྱོན་དགེ་བཙུན་ཞལ་གྲངས་24སློབ་ཐོན་བྱུང་བ་རྣམས། གྲྭ་ཚང་སོ་སོའི་ནང་གཙོ་བོ་ཚན་རིག་དང་འབྲེལ་བའི་ལས་དོན་འདྲ་མིན་ཐོག་ འགན་འཁུར་གྱི་གྲུབ་འབྲས་མི་དམན་པ་ཞིག་ཐོན་ཡོད་པ་རེད་འདུག། ཨ་ནི་འགའ་ཤས་ཀྱིས་ད་ལྟ་དགོན་པའི་གི་ཤེས་ཡོན་གྱི་ཨ་ནི་འགན་འཛིན་གནང་བ། ད་ག་ནང་བཞིན་དགོན་པའི་གི་ཚན་རིག་གི་ལྟེ་གནས་ཁང་གི་འགན་འཛིན་གནང་བ། ཨ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་དབྱར་ཁ་ཟབ་སྦྱོང་སྐབས་ལ་ཨ་ནི་དགེ་རྒན་གནང་བ། སྐད་སྒྱུར་གནང་བ། ཨ་ནི་འབྲེལ་མཐུད་པ་གནང་བ་འདུག་བྱས་ནས་ཨ་ནི་ཅིག་མང་པོ་ཅིག་སྒང་ལ་འདུག་བྱས་ནས་ཁོ་རང་ཚོ་གིས་ཨ་ནི་འགན་བཞེས་བྱས་འདུག་བྱས་ནས་ཕྱག་ལས་རྒྱ་ཆེན་པོ་གནང་གི་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཚན་རིག་གི་སློབ་ཚན་ཁག་བོད་པའི་དགོན་སྡེ་ཁག་ཏུ་སློབ་ཁྲིད་གནང་སྟེ། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་གོང་འཕེལ་ཐོག་ནས། འཛམ་གླིང་འདིར་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ་དགོངས་བཞེས་ཡོད་པ་ལྟར། ཕྱི་ལོ་2006་ལོར་མགོན་པོ་གང་ཉིད་ནས་ཨེ་མོ་རི་དང་བོད་ཀྱི་དཔེ་མཛོད་ཁང་ཟུང་འབྲེལ་ཐོག་ནས། ལས་དོན་དེ་བསྒྲུབ་རྒྱུར་ཐུགས་རེ་གནང་བ་གཞིར་བཟུང་གིས། གོང་ཞུས་ཤེས་ཡོན་བསྟི་གནས་ཁང་ཁག་མཉམ་འབྲེལ་ཐོག་ནས་༸གོང་ས་མཆོག་གི་ཐུགས་དགོངས་བསྒྲུབ་རྒྱུར། བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་མའི་ལས་འཆར་གྱིས་མཚོན་པའི་ལས་འཆར་དུ་མ་ཞིག་སྤེལ་ཏེ་གྲུབ་འབྲས་ཡག་པོ་ཐོན་བཞིན་ཡོད་པ། ཚེ་བརྟན་སྒྲོལ་དཀར་ལགས་ཀྱིས་མུ་མཐུད་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བལ་ཡུལ་ནང་ཡོད་པའི་བོད་མི་མང་པོ་ཞིག་ལ་བལ་ཡུལ་དུ་གནས་སྡོད་ཆོག་པའི་ལག་འཁྱེར་མེད་པ་དང་། ལས་ཀ་མེད་པའི་བོད་རིགས་གཞོན་སྐྱེས་དེ་དག་གི་དཀའ་སྡུག་སེལ་རྒྱུར་མ་འོངས་པའི་སྲིད་སྐྱོང་དང་བཀའ་ཤག་ལ་རེ་བ་དང་བཅས་འབོད་སྐུལ་ཞུས་པའི་གནས་བསྡུས་ཤིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་རྡོ་རྗེ་རྒྱལ་མཚན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བལ་ཡུལ་ནི་ལོ་རྒྱུས་སྟེང་ནས་ཞུས་ན་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཉེ་ཤོས་ཤིག་ཆགས་ཀྱི་ཡོད་པ་མ་ཟད། འབྲེལ་བའང་བཟང་པོ་ཡོད་པའི་རྒྱལ་ཁབ་ཞིག་ཆགས་བསྡད་ཀྱི་ཡོད་པ་རེད། ཡིན་ནའང་ད་ཆ་ལོ་ཤས་གོང་ནས་བལ་ཡུལ་གྱི་གཞུང་འཛིན་འཕོ་འགྱུར་དང་ལྷག་པར་དུ་རྒྱ་ནག་དང་ཚོང་འབྲེལ་སོགས་གང་ཅིའི་ཐོག་ནས་འབྲེལ་བ་བཟང་དུ་ཕྱིན་པའི་རྐྱེན་གྱིས་བལ་ཡུལ་ནང་བོད་མིའི་ངོས་ནས་རྒྱ་གཞུང་ལ་མི་དགའ་བའི་ལས་འགུལ་སྤེལ་བ་དང་། ཐ་ན་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཡང་སྲུང་བརྩི་ཞུས་མི་ཆོག་པའི་གནས་སྟངས་ཛ་དྲག་ཞིག་ཆགས་ཡོད་པ་རེད། ད་ལན་གྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་སུའང་བལ་ཡུལ་ནང་བོད་མི་ཚོས་དཀའ་ངལ་མང་དག་སྟེ། སྔོན་འགྲོའི་སྐབས་གསང་བའི་ངང་ནས་འོས་འཕེན་ཀྱང་། སྔ་ཕྱི་ལན་གཉིས་བལ་ཡུལ་ཉེན་རྟོག་པས་བོད་མི་འགའ་ཤས་འཛིན་བཟུང་དང་བཀག་ཉར་བྱས་པ་དང་། དངོས་གཞིའི་སྐབས་ཀྱང་རྒྱལ་ས་ཀཐ་མན་གྲུ་ཡི་བོད་མི་རྣམས་ནས་རྒྱལ་ས་ནས་ཀི་ལོ་མི་ཊར་བཅུ་ཕྲག་འགའ་ཤས་ཀྱི་སར་ཕྱིན་ནས་འོས་འཕེན་དགོས་པ་སོགས་གནས་སྟངས་མང་པོ་ཞིག་གདོང་ལེན་བྱས་ནས་འོས་འཕེན་ཐུབ་པ་བྱུང་ཡོད་པ་རེད་འདུག། ཡང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡི་གྲུབ་འབྲས་ཐོན་བཞིན་པའི་སྐབས་འདིར་བལ་ཡུལ་ནང་གི་བོད་མི་འགའ་ཤས་ལ་མ་འོངས་པའི་སྲིད་སྐྱོང་དང་བཀའ་ཤག་བཅས་ནས་བལ་ཡུལ་ནང་གི་བོད་མིའི་དཀའ་ངལ་སེལ་བ་ལ་ཕྱག་ལས་ཇི་འདྲ་ཞིག་བརྩམ་དགོས་མིན་སྐོར་བཀའ་འདྲི་ཞུས་པས། ཨ་ནི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད། བཙན་བྱོལ་གཞུང་གཅིག་པུ་གི་ཐད་ཀར་བལ་ཡུལ་གཞུང་ལ་ཡ་འབོད་སྐུལ་དང་རེ་བ་ཞུས་ན་ཁག་པོ་རེད། ཁོང་ཚོ་གནོན་ཤུགས་ཤུགས་ཆེ་དེ་རྒྱ་ཡི་གནོན་ཤུགས་ཡོང་གི་ཡོད་རེད་བ། རྒྱ་ཡི་གནོན་ཤུགས་ཡོང་གི་ཡོད་ཚུལ་ད། རྒྱ་ཡི་འདི་ནས་མར་གནོན་ཤུགས་སླེབས་བསྡད་པ་དེ་དང་ང་ཚོས་རེ་བ་བྱས་པ་གཉིས་མགོ་ཐུག་ཡ་ཁོ་རང་ཡོད་མ་རེད་བ། མེད་ཙང་ད། ཐབས་ལམ་ག་རེ་ཡོད་རེད་ཟེར་ན་ང་རང་སྒེར་གྱི་བསམ་ཚུལ་ཐོག་ལ་ཨ་ནི། བོད་པའི་དཀའ་ངལ་འདི་གྱད་དེ། ད་ནེ་པཱལ་རྒྱལ་ཁབ་དང་འབྲེལ་ཡོད་ཀྱི་ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་ཚོ་ལ་ཡང་རེ་བ་དང་འབོད་སྐུལ་ཞུས་ནས་ཨ་ནི་དེའི་ཐོག་ནས་ད་བོད་པའི་ཐོག་ལ་ཁོང་ཚོའི་གནོན་ཤུགས་ཀྱི་ཐོག་ནས་བོད་པ་ལ་ཨ་ནི་དམངས་གཙོའི་རང་དབང་གི་ཁེ་དབང་ལོངས་སྤྱོད་དེ་འདུག་སེ་སྤྲད་དགོས་རེད་ཟེར་དེ་འདྲའི་གི་རྒྱ་ནག་གི་གནོན་ཤུགས་དེ་ཁ་གཏད་འདྲ་བོ་ཞིག་དེ་འདྲ་ཞིག་ཐབས་ལམ་ཏན་ཏན་ཡོད་འགྲོ་བསམ་ནས། ད་དེ་འདྲའི་སྲིད་སྐྱོང་དང་ད་ཅིག་བཀའ་ཤག་གི་ལས་བྱེད་པ་གསར་པ་ཕེབས་མཁན་ཚོ་གི་ཐབས་ལམ་འདི་འདྲ་ཅིག་ཏན་ཏན་བྱེད་རྒྱུ་ཡོད་ཀྱི་རེད་བསམ་ནས་རེ་བ་བྱེད་ཡོད། དེ་གཙོ་བོ་ནི་ད་ང་ཚོ་ད་ལོ་ཡར་ཙམ་ཕྱིན་པ་འདི་ད་ང་ཚོ་མི་ཚེ་ད་ག་ཚོད་འགྲོ་བསྡད་ཡོད་པ་རེད། ཡིན་ན་གཞོན་སྐྱེས་རྣམས་ལ་ད་ད་ལྟ་ལག་འཁྱེར་མེད་པ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག། ད་རྗེས་མ་བཀའ་ཤག་ད་སྲིད་སྐྱོང་གི་ངོས་ནས་ད་ང་ཚོ་ལ་རོགས་རམ་གང་མང་མང་ཅིག་ཡོད་པ། དེ་ཡང་ནི་ད་ང་རའི་བསམ་ཚུལ་ཡིན། དེ་འདྲའི་དཀའ་ངལ་ཅིག་འདུག། དེ་དཀའ་ངལ་སེལ་ཐབས་ལ་ནི་སྲིད་སྐྱོང་དང་ནི་བཀའ་ཤག་ངོས་ནས་ནི་བལ་ཡུལ་དེ་ལ་གཟིགས་སྐྱོང་གང་མང་མང་ཅིག་གནང་རོགས་གནང་ཟེར་ད་དེ་འདྲའི་རེ་བ་འདྲ་པོ་ཅིག་ཡོད། བལ་ཡུལ་སླེབས་ན་དཔེ་དཀའ་ལས་འདུག་ད། ཚང་མ་ལ་དཀའ་ལས་འདུག། ང་རང་གཅིག་རྐྱང་མ་རེད། བོད་པ་ཚང་མ་ལ་དཀའ་ལས་འདུག། རང་དབང་ནི་མི་འདུག། འོ་དེ་འདྲ་ཞུ་ཡ་ཡིན། མང་པོ་ནི་སྐད་ཆ་མང་པོ་ནི་ཤེས་ཀྱི་མེད། ད་ག་རུ་ས་ཕྱོགས་ག་ལ་བཞུགས་མཁན་ཡོད་ན་བོད་མི་ཚང་མ་ལ་བོད་པ་ཚང་མ་རང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མང་པོ་ནི་ཤེས་ཀྱི་མེད། དེ་བཀའ་ཤག་གིས་ད་ཕྱག་ལས་གནང་མཁན་ཚང་མས་སྐུ་མཁྱེན་ཆུང་ཆུང་བྱས་ནས་ག་འདྲ་ཞིག་གནང་དགོས་ན་ད་བདག་ཚོ་ད་རེ་འགའ་ལ་ནི་དེ་ག་རེ་ཟེར། ལས་ཀ་ཅིག་སློབ་སྦྱོང་ཡོད་ན་ལས་ཀ་རག་གི་མི་འདུག། ལས་ཀ་རེད་ལས་སླ་བོ་ལས་ཀ་རག་གི་མི་འདུག། ལས་ཀ་ཚོ་ལ་ག་ལ་འགྲོ་རེད། ཤོག་གུ་ཅིག་ཅིག་སྟོན་བྱས་མ་ན་ལས་ཀ་རག་གི་མི་འདུག། ད་ང་རང་ཚོ་བལ་ཡུལ་གྱི་གནས་སྟངས་ལ་ལྟ་བ་ཡིན་ན། ད་ཅིག་གཞོན་སྐྱེས་ཚོ་སློབ་སྦྱོང་ག་ཚོད་བྱས་པ་ཡིན་ན་ཡང་། ད་ཅིག་ང་རང་ཚོའི་འདི་གི་ལམ་ཀ་འདི་ག་རེ་རེད་ལབ་ན་ང་ཚོ་དམིགས་བསལ་ལྟ་ཡ་དེ་འདྲ་སྟོན་ཡ་དེ་འདྲ་གང་ཡང་མེད་རེད། ག་རེ་བྱས་ལབ་ན་ད་ང་རང་ཚོ་ལས་ཀ་ག་བ་འདྲ་ཞིག་འཚོལ་ག་འགྲོ་བ་ཡིན་ན། ད་དཔེར་ན་བེང་ལ་འགྲོ་བ་ཡིན་ན་རེད། ད་ང་རང་ཚོ་ནེ་པཱལ་གཞུང་གི་ལས་ཀ་འགྲོ་བྱས་པ་ཡིན་ན་རེད། ག་བ་ཞིག་འགྲོ་བ་ཡིན་ན་ང་རང་ཚོ་ལ་ ལས་ཀ་རག་ཡ་འདི་100%ནས་ད་90%དཔེ་དཀའ་ལས་ཁག་པོ་རེད། ཁ་ཅིག་ལབ་ན་དང་པོ་དེ་ལ་ང་རང་ཚོ་བལ་ཡུལ་ལ་ཡོད་ཀྱི་བོད་མི་དེ་ཚོ་ལ་ཤོག་གུའི་རྙོག་དྲ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ཤོག་གུའི་རྙོག་དྲ་གཅིག་པོ་མིན་པ་བྱས། གཉིས་པ་དེ་ལ་ང་རང་ཚོ་ལ་རབ་དང་རིམ་པ་ལམ་འདི་ང་རང་ཚོ་གཞོན་སྐྱེས་ཆེད་དུ་ལམ་ཁ་འདི་ད་དམིགས་བསལ་མེད་པ་སོང་ཙང་ད་ཅིག་ག་རེ་བྱེད་དགོས་རེད་ལབ་ནས་ལམ་ཁ་འདི་བརླག་འགྲོ་གི་འདྲ་བོ་ཆགས་ཀྱི་ཡོད་རེད། འདི་འདྲ་བརླག་འགྲོ་དུས་ཙམ་ལ་ང་རང་ཚོ་གཞོན་སྐྱེས་དེ་ཚོ་ག་རེ་ཅིག་ག་བ་ལྟ་བ་ཡིན་ན་གཞོན་སྐྱེས་དེ་ཚོ་ཡར་མར་འཁྱམས་པ་དང་ད་ལས་ཀ་དམིགས་བསལ་མེད་དུས་ཙམ་ལ་ད་ཅིག་བསམ་བློ་ཅིག་སྒྲིལ་མ་ཐུབ་ཙང་ད་ཅིག་ང་རང་ཚོ་ཌྲག་འདྲ་བོ་དང་ང་རང་ཚོ་ཆང་རག་འགྲོ་ཡ་འདྲ་བོ་དང་དེ་འདྲས་ལ་དཀའ་ངལ་ཡོད་པ་སོང་ཙང་ད་ང་རང་ཚོས་སྲིད་སྐྱོང་སུ་འདྲ་ཞིག་སླེབས་པ་ཡིན་ན་ངེད་ཀྱི་འབོད་སྐུལ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་ང་རང་ཚོ་བལ་ཡུལ་ལ་ཡོད་པའི་བོད་མི་དེ་ཚོ་ལ་གང་ཐུབ་ཐུབ་ད་ཤོག་གུ་རག་ཡ་གཅིག་གི་བསམ་བློ་གཅིག་དང་ཨ་ནི་གཉིས་པ་དེ་ལ་ང་རང་ཚོ་གཞོན་སྐྱེས་ཁོ་རང་ཚོ་ལ་ད་ཅིག་ལས་ཀ་འདྲ་བོ་བྱས་པ་ཡིན་ན་ག་འདྲས་ཅིག་བྱས་ནས་ད་ང་རང་ཚོ་ཁོ་རང་ཚོ་ལ་ལས་ཀ་ཅིག་རག་ས་རེད་པས། ཐབས་ཤེས་ག་འདྲས་ཅིག་བྱས་ན་བཟང་ས་རེད་པས་ལབ་ནས་ཁོ་རང་ཚོ་ལ་འདི་ཅིག་བསམ་བློ་ཅིག་བཏང་བ་ཡིན་ན། གཞི་རྩའི་ཆ་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡི་གྲུབ་འབྲས་དེ་ཕྱི་ཟླ་5པའི་ཚེས་14ཉིན་དབུས་འོས་བསྡུ་ལས་ཁང་ནས་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་རྒྱུ་ཡིན་ཀྱང་འདི་ག་རླུང་འཕྲིན་ཁང་ལ་ད་བར་ས་གནས་ཁག་ནས་འོས་བསྡུ་ཡི་གྲུབ་འབྲས་ལག་སོན་བྱུང་བ་ལྟར་ན། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སུ་འོས་གྲངས་34128དང་། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་28661ཐོབ་ཡོད་པ་ལས། སྤེན་པ་ཚེ་རིང་ལགས་སུ་5467གྱིས་མང་བ་ཐོབ་ཡོད་པ་རེད་འདུག་བལ་ཡུལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་རྒྱལ་མཚན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ལོ་2015ལོ་གི་ཟླ་བ་6པ་གི་ཚེས་པ་21ཉི་མ། བོད་མིའི་སྒྲིག་འཛུགས་དང་མདོ་སྨད་ཆོལ་ཁ་དགེ་ལུགས་ཚོགས་པ་བཅས་ཐུན་མོང་གི་ཐོག་ནས་གོང་ས་མཆོག་ལ་གྱ་སྟོན་གྱི་བརྟན་བཞུགས་གནང་སྐབས། གོང་ས་མཆོག་ནས་བོད་ཡིག་གི་ནང་ཡོད་པ་གི་ལྟ་གྲུབ་ཀྱི་རྣམ་གཞག་དང་སེམས་ཁམས་རིག་པ་གི་རྣམ་གཞག་དེ་ཚོ་འཛམ་གླིང་གི་སྤྱི་ནོར་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ད་ལྟ་བར་དུ་ང་ཚོ་བོད་གངས་ཅན་པ་ཧ་ལམ་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་ཨ་ནི་ཆོས་ལ་དད་པ་ཡོད་ནའི་རེད། ཆོས་ལ་དད་པ་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཐོབ་ཐང་གི་ཐོག་ལ་ཅིག་ཚང་མ་ད་སེམས་ཤུགས་འདུན་པ་ཆིག་སྒྲིལ་རེད་འདུག་ག། དངོས་གནས་ང་ཚོ་བོད་ཀྱི་མེས་པོ་འདི་ཡིན་ཏེ། དངོས་གནས་ཅིག་དེའི་ཚེ་དེའི་དུས་འཛམ་བུ་གླིང་གི་སྤྱི་ཚོགས་སྤྱིར་བཏང་བཤད་པ་ཡིན་ན། ཞེ་པོ་ཅིག་གི་བོད་ཡིག་དང་། རིག་གཞུང་དང་དེ་ཚོའི་ཐོག་ལ། ད་ལོ་སྟོང་ཕྲག་གི་གོང་ལ་བརྩིས་པ་ཡིན་ན་ད་དེ་དུས་སྤྱིར་བཏང་ད་ལུང་པ་ཚོ་ཞེ་དྲག་རང་དེ་ཡོད་མ་རེད་པ། ང་ཚོ་བོད་པ་སོ་སོའི་བོད་ཡིག་ཅིག་རྒྱ་གར་ནས་ཚུར་ནང་ཆོས་ཨ་ནི་བསྒྱུར་ཡག་དང་ཆབས་ཅིག་ཨ་ནི་བོད་ཡིག་ཡར་རྒྱས་བཏང་། བྱས་ནས་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་གི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་ཅིག་ཚན་རིག་རེད། ལྟ་གྲུབ་རེད། འོ་དེ་ཚོའི་གྲས་དེ་ཆ་ཚང་ཅིག་མ་ནོར་མ་འཁྲུལ་བ་ཅིག་གིས་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཡིག་དེ་བོད་ཡིག་གཅིག་པོ་རེད་ཤག། ལེགས་སྦྱར་ལ་ད་ཡོད་མ་རེད། མཁས་པ་རེ་ཟུང་རེ་ཟུང་གིས་ད་ལེགས་སྦྱར་ཚིག་ཏོག་ཏོག་ཅིག་ད་བཤད་བསྡད་ཡ་ཞིག་མ་གཏོགས་ཁག་པོ་ཞེ་དྲག་རེད། ཨེ་ནི་ཧིན་དི་ནང་ནི་ཡོད་མ་རེད། ཨེ་ནི་རྒྱ་ཡིག་ནང་ལ་དངོས་གནས་བྱས་ན་བོད་ལ་ནང་ཆོས་མ་དར་གོང་ལ། ཆེན་པོ་རྒྱ་ཡི་ཡུལ་ལ་ཡ་ནང་ཆོས་དར་བྱས་ལོ་བརྒྱ་ཕྲག་ཁ་ཤས་གོང་ནས་དར་བྱས་འདུག་ས་རེད། གཞུང་མང་པོ་ཞིག་བསྒྱུར་ཡོད་རེད། རེད་དེ་ཡིན་ནའི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཅིག་གི་ད་གཙོ་ཆེ་ད་ཅིག་བསྟན་འགྱུར་གྱི་ནང་ལ་ཡོད་བསྡད་པའི་གཞུང་དེ་ཚོའི་གྲས་དེ་མང་པོ་ཅིག་བོད་ཡིག་ལ་ཡོད་བསྡད་པ་ད་རྒྱ་ཡིག་ལ་མེད་བསྡད་པ་ཅིག་འདུག་ག། ཨ་ནི་རྒྱ་ཡིག་ལ་ཡོད་པ་དེ་ཚོའི་གྲས་དེ་བས་ཅིག་ད་ངས་ད་ངོ་ཤེས་པ་ཚོས་ལབ་ན། རྒྱ་སྐད་ཀྱི་བརྡ་རྙིང་པ་དེ་གི་ཨ་ནི་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཅིག་གོ་ཁག་པོ་ཡོད་བསྡད་པ་དེ་འདྲས་བཤད་ཀྱི་འདུག། ད་ག་ད་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་དེ་སོ་སོས་སློབ་སྦྱོང་མ་བྱས་ན་ནི་ད་ག་རེད། སློབ་སྦྱོང་བྱས་པ་ཡིན་ན་ག་ད་བོད་ཡིག་གི་ནང་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཚུལ་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་ནང་གི་ག་ད་ཅིག་ལྟ་སྒོམ་སྤྱོད་གསུམ་ལབ་ནས་འགྲིག་གི་འདུག། འོ་ད་ག་ད་ཅིག་དངོས་ཡོད་གནས་ཚུལ་གྱི་ཅིག་གི་ད་སེམས་ཁམས་རིག་པའི་སྐོར་དེ་ཚོ་བྲིས་ཏེ་ད་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ཕལ་ཆེར་ལབ་ཐུབ་ཡ་རེད་ཤག། ད་ག་ནང་བཞིན་གྱི་ནི་ཅིག་ལྟ་གྲུབ་སྐོར་དེ་ཚོ་བྲིས་ཏེ་དངོས་གནས་ཅིག་སྔོན་གྱི་རྒྱ་གར་མཁས་པ་དེ་གིས་ཅིག་རིག་སྟོབས་ཀྱི་ཐོག་ནས་འདུག་དཔྱད་པ་བྱེད་ཡག་གི་ནུས་པ་དེ་ད་ཧ་ལས་པའི་ཆེན་པོ་རེད་འདུག་བ། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།